ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལོ། ཚང་མ་བདེ་པོ་ཡོད་པའི་རེ་བ་ཡོད། ཨ་ནི་ད་ད་རིང་ང་བདེ་པོ་ད་ཕའི་ནལ་ལི་དྲག་སོང་ཨ། ཁ་སང་ང་ཡི་བི་ཌི་ཡོ་ཅིག་བཟོས་འདུག་འདི་རྗེས་ལ་ཨ་ནི་འདི་དགོང་དག་དེ་ངས་སྨན་བཏུང་ནི་ཡིན། སང་ཉིན་ཞོགས་ཀས་དེ་ཁ་སང་ཨོ་སི་དྲག་སོང་། ད་ད་རིང་ཡག་པོ་དཔེ་དྲག་འདུག་འདི་ཡ་ང་ཁ་ལག་བྷི་རེག་ཕ་སི་ཟ་དེ་ཡོད། སྨན་ད་ད་རིང་འདི་ལ་གོ་སོང་། རུ་མོར་སི་རོ་ཅིག་ཀི་ལིར་བྱས་ནས་ད་ཡང་ཁ་སང་ནི་ང་ཚོ་ཅིག་ཀོ་མེན་ཊི་རོ་ལ་མི་མང་པོ་ཅིག་གིས་འདི་བསམ་ཤག་ང་པི་རེག་ནེན་ཊི་ཆགས་རེད་དྲན་ཤག་ཨ་ནི་ཁ་སང་མ་ནི་ང་དང་ཆོས་བཟང་བི་ཌི་ཡོ་བཟོས་ཏེ་རྒྱ་གར་ལ་ཡོད་དུས་ནི་མི་དེ་ཚོ་ཡིས་ང་པི་རེག་ནེན་ཊི་རེད་དྲན་འདུག་ར་ཡ། ཀོ་མེན་ཊི་མང་ཆེ་ལས་ཀོང་གྷི་རེ་ཅུ་ལེ་ཤན། སྤུ་གུ་ག་རེ་སྤུ་གུ་སྐྱེས་འདུག་ང་ཚོ་དཔེ་དགའ་སོང་། ཨེ་འདྲ་ང་ཚོ་ཡིས་ཀོན་ཕོམ་ཅེས་བྱས་ཡོད་མ་རེད་ད། པ་ད་ཁོང་ཚོ་ཡིས་ཨེ་འདྲ་བསམ་འདུག་ག་རེ་ཡོད་མ་རེད། བསམ་ཡ་རི་ཛན་ཡོད་རེད། ག་ཅི་ལབ་ན་ང་རྒྱ་གར་ལ་ཡོད་དུས་སྐབས་སུ་ངའི་ཅིག་ཝེ་ཊི་this ད་ལྟ་ང་ཅིག་ཝེ་ཊི་ངའི་ཅིག་ཝེ་ཊི་125་pounds འགྲོ་ཡིན་ན་ཕ་གིར་སླེབས་ནས་135་pounds, almost་40་འགྲོ་ཆ་ཡིན་ཟེར། པའུན་སི་10་ད་ཡར་འཕར་100%་འཕར་རེད། ག་ཅི་ལབ་ན་ཕ་གི་ལ་རྒྱ་གར་ལ་ཡོད་དུས་སྐབས་སུ་ནི་རྟག་པར་ཟ་ཤོར་གྱི་འདུག་ནང་བསྡད་འདི་ར། ཆོས་བཟང་ནང་ཁ་ལག་དཔེ་དགའ་བོ་ཡོད་རེད། ཁོ་ཁ་ལག་དགའ་བོ་ཡོད་དུས། ཉི་མ་རྟག་པར་ད་ཕྱི་ལོགས་ཟ་གི་མ་རེད། ཁོ་དཔེ་ནང་ཁ་ལག་དགའ་ཡོད་རེད་ད་ཡ། ང་ཚོ་གཉིས་ནི་མང་ཆེ་ནང་ལ་བྷི་རེག་ཕ་སི་ལ་བག་ལེབ། ཁོ་བག་ལེབ་བཞི་ཟ་ཡོད་མཚམས་མཚམས། ང་ཡི་བག་ལེབ་གསུམ་ཟ་ཡོད། ལན་ཆི་ཟ་ཡི་རེད། འདི་བར་ང་ཚོ་གཉིས་རྩེད་མང་པོ་ཤོར་ཚར་ད་ཡ། ང་རྒྱགས་པ་རྒྱགས་པ་རྒྱགས་པ་ཆགས། ཁོ་ཡིས་ང་ལ་ཁྱོད་ང་མཉམ་དུ་ཁ་ལག་ཟ་ཡི་མི་འདུག་ལ། ང་ལན་པ་ཡ་ལན་པ་ཡ། ཁ་ལོ། ང་རྒྱགས་པ་ཆགས་ཀྱི་འདུག་ལབ་ཡིན་པ་ཡ། ཁྱོད་རྒྱགས་པ་མ་ཆགས་ན་ང་དེ་ཞི་ན་མི་ཚང་མ་ཡི་པི་རེག་ནེན་ཊི་པི་རེག་ནེན་ཊི་རེད་འདུག་ལབ་པ། ད་ག་ལ་ཡ་པིན་སེར་ཁ་ཆགས་ད་རྒྱགས་པ་ཆགས་ནི་རེད་ལབ་ཡ་ཞིག་ད་ཡ། འོ་འདི་བྱས་ནི་རེད། ང་རྒྱགས་པ་ཆགས་རི་ཛན་ང་པི་རེག་ནེན་ཊི་མ་རེད། ད་ལྟ་ང་ཚོ་གཉིས་པི་རེག་ནེན་ཊི་བཟོ་ཡ་པི་རེག་ནེན་ཊི་ཆགས་ཡ་པི་ལན་ཡོད་མ་རེད་འདུག་ཡ། འདི་པི་ལན་བྱས་ཡོད་མ་རེད། ག་ཅི་ན་དེ་ང་ཚོ་ཕྱི་རྒྱལ་ལ་ང་ཡང་ད་ཨ་མ་བ་ཞིག་ཡོད་མ་རེད་ཡ། ཡ་ནི་ཨ་མ་ནི་ལས་ཀ་འགྲོ་གི་རེད། ཆོས་བཟང་ཡོད་མ་རེད། ཨ་ནི་པི་རེག་ནེན་ཊི་ཆགས་ན་ཨ་ནི་ཉན་གི་རེད་བསམ་གྱི་འདུག་ཁོ་ནི་ང་རང་གཅིག་པོ་ཡིན་དུས་པི་རེག་ནེན་ཊི་ཆགས་དུས་སུ་ཨ་ནི་འདི་དགོས་འདུག་ཡ། སོ་སོ་སའིཌ་ལ་ཁྱོ་ག་དགོས་ཡ་དཔེ་ཨིམ་པོར་ཊེན་ཊི་རེད། ཀྱི་སོ་སོ་ཨ་མ་ཡོད་ན་ཡག་པོ་ཡོད་རེད། ཨ་མ་གི་ཁྱོ་ག་ད་གཅིག་ད་དགོས་རང་རེད་འགྲམ་ལ་ཡ། གཞན་པ་དཔེ་མ་སྲིད་ཁག་པོ་ཆེ་རེད་དེ་ལ། ད་དེ་གཅིག་པོ་མ་རེད། རྒྱ་གར་ལ་པི་རེག་ནེན་ཊི་ཆགས་དུས་སྐབས་སུ་དགོས་ད་ཡ། ཨེ་འདྲ་རེད། ད་ལྟ་ངོ་ད་མཇུག་མ་ཁོ་ཚུར་སླེབས་བྱེད་དུས་སྐབས་སུ་ཨ་ནི་ང་རང་འདི་བེག་སློབ་གྲྭ་འགྲོ་ཡ་ཡིན། སློབ་གྲྭ་འགྲོ་དུས་སློབ་གྲྭ་ལོ་གཉིས་འགྲོ་གི་རེད། འདི་བར་ལ་ཨ་ནི་ང་ཚོ་གཉིས་པི་རེག་ནེན་ཊི་བཟོས་སོང་ན་ཡག་པོ་འདུག་བསམ་གི་འདུག་ང་སློབ་གྲྭ་འགྲོ་གི་འགྲོ་གི་ཨ་ནི་འདི་བྱས་ཡོད་ར། ཨེ་འགྲོ་ཅིག་བསམ་བློ་བཏང་དུས། པ་ལས་ཁོ་རང་ཡིན་རང་ལབ་སོང་ཡ། ང་ཁྱོད་པི་རེག་ནེན་ཊི་ཆགས་ན་ང་འགྲམ་ལ་རོགས་པ་བྱེད་ཡ་སེ་བ་བྱེད་ཡ་འགྲམ་ལ་ཡོད་ན་དགའ་ས་རེད་ལབ། ཁ་ཅིག་ལབ་ན་ཁོ་སྙིང་རྗེ་ང་གཅིག་པོ་ཆགས་ན་ཡང་ཉན་གི་ར། འདི་རེད། ད་ལྟ་ང་ཚོ་པི་རེག་ནེན་ཊི་ཆགས་ཡོད་མ་རེད། ང་རྒྱགས་པ་ཆགས་ད། སྙིང་རྗེ་ང་རྒྱགས་པ་ཆགས། ང་དེ་སླེབས་ནས་ལམ་སང་ང་སྐམ་པོ་འགྲོ་ཕི་ལིང་སླེབས་ཟེར་ད་པའུན་2་ད་ཆགས་ཡོད་ཟེར། ཁ་སང་ངས་ཁོ་ལ་ལབ་དུས་ཡ་ཨོ་ད་ང་དེ་སླེབས་ནས་ཁོ་ཡི་ལབ་སོང་ཉི་མ་10་ཆགས་འགྲོ་འདུག་ཉི་མ་8་ཆགས་ཚར་འདུག་ལབ་ཟེར་ཡ། ངས་ལན་པ་འོང་ལན་པ་ང་ཨ་མ་ཡི་པིན་ལབ་སོང་ངའི་གདོང་པ་དེ་སྐམ་སྐམ་རུ་ཆུང་རུ་འགྲོ་འདུག་ལབ་ཟེར། ཁ་སང་ཉི་མ་དེ་ང་རྒྱགས་པ་ཆགས་ར་ཡོད་ཚོར་ཧ་འོ་ཡ། འདིར་མ་རྒྱགས་པ་ཆགས་ར། ཨ་ནི་མ་རྒྱགས་པ་ཆགས་ར། ཨ་ནི་ཨ་པར་བོ་ཌི་རྒྱགས་པ་ཆགས་ར་ཡ། རྐང་པ་ཡང་རྒྱགས་པ་ཆགས་ཡོད་མ་རེད། ང་རྒྱགས་པ་ལ་པོ་རོབ་ལེམ་མི་འདུག་ད། རྒྱགས་པ་ཆགས་ན་ག་རེ་མི་འདུག་ང་། མི་ཁ་ཤས་ད་སྙིང་རྗེ་རྒྱགས་པ་ཆགས་ཀྱི་ར། གཟུགས་པོ་པུ་ར་ལ་པོ་རོ་པོར་ཤན་ལའིཀ་གདོང་པ་ལ་འདི་གམ་ཨ་ནི་དེ་སྐེད་པ་ལ་འགྲོ་ཨ་ནི་རྐང་པ་ལ་འགྲོ་ལག་པ་ལ་འགྲོ་ཕྱིན་ད་ཡ། ཨེ་རེད་འགྲིག་ཟེར་ང་རྒྱགས་པ་ཆགས་ན་ག་རེ་ཡོད་ས་མ་རེད། བཊ་ངས་ཡོད་ཅིག་འདི་ག་རེ་ལབ་དགོས། རྒྱགས་པ་ཆགས་ར། གདོང་པ་རྒྱགས་པ་ཆགས་ཀྱི་རེད་ར། ཨ་ནི་ཨརམ་སི་རྒྱགས་པ་ཆགས་ཀྱི་རེད་ར། གྲོད་ཁོག་རྒྱགས་པ་ཆགས་ཀྱི་རེད་ར། རྐང་པ་འདི་ཚོ་ར་ཡོད་སི་ལོ་རྒྱགས་པ་ཆགས་ར། ཨ་ནི་ཁེན་སར་རོ་མཐོང་གི་ད། That's why I hate like gaining weight, but ག་ཅི་ལབ་ན་ང་རང་གི་གཟུགས་པོ་གི་བཟོ་ལྟ་འདི་ང་ཧ་གོ་ར་ག་འདྲ་རྒྱགས་པ་ཆགས་ལ། དེ་བཞིན་ང་དགའ་གི་མི་འདུག་གཞན་པ་ང་གཟུགས་པོ་ཁ་ཤས་ཁ་ཤས་གཟུགས་པོ་དེ་ཝེཊ་ཡོད་ན་བ་ནི་སྙིང་རྗེ་དང་གཟུགས་པོ་ཡག་པོ་འདུག་ཨ་ཡ། ཨེ་འདྲ་བྱས་ནས་པུ་ར་པོ་པོར་ཤན་ཡག་པོ་ཞིག་འགྲོ་གི་འདུག་ཨེ་འདྲ་ན་ང་དཔེ་སྣང་བ་འགྲོ་གི་འདུག་བཊ་ངའི་གཟུགས་པོ་ཨེ་འདྲ་མ་རེད། འདི་བྱས་ནས་ང་ཝེཊ་གེན་ཆགས་ཀྱི་ར་ང་དེ་ཞིག་ཞེད་ཀྱི་འདུག་ཡ་ཡ། ག་ཅི་ལབ་ན། Plus I'm super lazy. I hate gym. I hate going to the gym. ད་ཡང་ང་རང་ད་ཡང་རྒྱགས་པ་ཞེ་ན་ཚོ་ཆགས་ན་ཨ་ནི་ཇིམ་མ་འགྲོ་རང་འགྲོ་ཁེལ་གི་ར་ཡ། I really don't wanna put that type of energy out ཡ་ཡ། ག་ཅི་ལབ་ན་ཇིམ་ང་བྱེད་ཚུལ་མི་འདུག Sometimes ཉི་མ་ང་ལབ་ཀྱི་ཡོད་ཀྱི། Thank God like ང་ཏིས་ཅིག་སྐམ་པོ་རང་ཡོད་ད་ཉི་མ་ནས་བྱས་ད་ད་ལྟ་ད་རེས་ས་ཏིས་རྒྱགས་པ་ཆགས་མ་ཤེས། འདི་ང་རྒྱགས་ཤོས་ཆགས་མྱོང་ལའིཕ་ལ་ར། འདི་ལས་རྒྱགས་ང་ལའིཕ་ལ་ཆགས་མ་མྱོང་། ཉི་མ་ང་ཆུང་ཆུང་ནས་བྱས་ནས་ང་སྐམ་པོ་ཡོད་ད་ཡ། ག་ཚོད་ས་ན་རྒྱགས་པ་ཆགས་ཡ་མེད་རྒྱུ་རོ། ཨེ་འདྲ་ཡོད། ད་ཏིས་ཅིག་ལོ་ཡ་ཆེན་པོ་ཆགས་ཀྱི་ཡོད་ས་རེད། འདི་ག་ལ་ཁ་ལག་ཨེ་འདྲ་ཞེ་ན་ཚོ་ས་ན་ད་རྒྱགས་པ་ཆགས་ཡ་ཡིན་པར། There's no question about it. ཨ་ནི་ཕ་གི་ལ་ང་ཌའེཊ་འགྲོ་བྱེད་དགོས་བསམ་ན་པིན་བྱེད་ཡ་མི་འདུག་ག་ལ་ན། ཁོ་རྟག་པར་ཁ་ལག་ཟ་གི་འདུག་ར། ཁོ་རྟག་པར་ཁ་ལག་ཟ་ག་འགྲོ། ཁ་ལག་བཟོ་དགོ། ཅི་ཞིག་བྱེད་དགོ་ར་འདུག་ར། ཨ་ནི་མགྲོན་ལ་ཡོད་ར། མགྲོན་ལ་མཉམ་དུ་ཨའི་སི་ཀྲིམ་ཟ། ཅོག་ལེཊ་ཟ། མཚམས་མཚམས་ཅིབས། ཀོག Oh my god. ད་ང་དེ་ལས་ནི་ཀོག་ཅེས་བཏུང་མེད། ཨའི་སི་ཀྲིམ་པིན་ཟ་གི་མེད་དེ་ལ་ཡོད་ཡ། ཨ་ནི་དེང་སང་ཡང་ང་ཏིས་ཡག་འགྲོ་ད་ཞོགས་ཞོགས་ལ་ངས་ཨོ་ཊི་ཁ་སང་པིན་ངས་ཨོ་ཊི་བོལ་གཅིག་ཟ་ཡིན། དེ་ཧོལ་ཌེ་གྲོད་ཁོག་རྒྱགས་ངས་ཀེ་ལ་ཟ་ཡིན་ད། ད་རིང་ངས་གི་བོལ་གཅིག་བཟོས་ཡིན། ད་ཅི་འདི་ག་གང་གང་ཅང་ང་བཟོས་ཡིན། ད་འདི་ག་བཟོས་ར། ཨ་ནི། Hopefully I'm not gonna get hungry. ཨ་ནི་ཧང་གི་རི་ཆགས་ན་པིན་ང་ཀེ་ལ་འདྲ་བོ་ཅིག་ཟ་ཡིན། ཨེ་པལ་འདྲ་བོ་ཅིག་ཟ་ཡིན། That's about it. I'm already on a diet. ང་ཌའེཊ་ཤུ་རུ་བྱེད་ས་ཡིན། འདི་ཡ་ལ་ང་ཉི་མ་ཆོས་བཟང་ཐུག་དུས་ཆོས་བཟང་སྐམ་པོ་འདུག་ད་ཡ། སྐམ་པོ་འདུག་ཏིས་ཅིག་གཟུགས་པོ་སྐམ་པོ་འགྲོ་འདུག་ད་ད་ལྟ་ཙ་ན་ཁོ་ཅིག་གདོང་པ་འདི་ཚོ་པུ་ར་སོས་ཡོད་རེད། གདོང་པ་ཏིས་ཡག་ག་ཆགས་ཡོད་རེད། སི་ཀིན་འདི་ཚོ་ཡག་ག་འགྲོ་ཡོད་རེད། Because he's happy with me. པ་ལས་འདི་ཅི་ནས་འགྱུར་ང་ཡི་རྒྱགས་པ་ཆགས་ཡོད་ཁ་ན་ན་ཁོ་མཉམ་དུ་ར་ང་སེམས་པ་སྐྱིད་པོ་ཡོད་ར། ལབ་ཡོད་ཡ། When someone's happy, ཆང་ས་བྱས་ནས་ཧེ་པི་ཆགས་ན། That means the husband is taking care of the wife. ཨེ་འདྲ་རེད། ཨ་ནི་ང་བས་ནས་འདི་རང་ཆགས་སོང་། ཨོ་ཆོས་བཟང་བས་སྙིང་རྗེ་ང་མཉམ་དུ་སྐྱིད་པོ་ཡོད་ཟིན་ཏིས་ཅིག་དེ་ཝེཊ་གེན་བྱས་ཡོད་ས་ད། དང་པོ་དང་པོ་མཐོང་དུས་ང་ཁོ་སྐམ་པོ་མཐོང་སོང་། སྐམ་པོ་ཆུང་ཆུང་འདྲ་ཞིག་མཐོང་སོང་། བི་ཌི་ཡོ་ལ་ངས་ཏིས་ཆེ་ཆེ་མདོག་འདྲ་མཐོང་སོང་ར། But real life ལ་མཐོང་དུས་ངས་ཀྱི་ཆུང་ང་ལ་འགྲོ་ཆུང་ང་མིན་ས། གདོང་པ་དེ་ཚོ་ཆུང་ཆུང་ད་ཁོ་ཅིག་ང་ཅིག་གདོང་པ་དེ་དེ་དེ་རོལ། ཁོ་ཅིག་གདོང་པ་རང་ཆུང་ཆུང་ཡོད་སྙིང་རྗེ། འདི་ག་གཟུགས་པོ་བས་སྐམ་པོ་འདུག་ར། ངས་བསམ་སོང་། ཨོ། ཀེམ་ར་ལ་ཏིས་མི་ཆེ་མཐོང་གི་ད། འོ་འདི་ངས་འདྲ་བོ་མཐོང་སོང་། རྒྱ་གར་ལ་ང་འགྲོ་དུས་སྐབས་སུ་མི་མང་དྲགས་ཡོད་ལ་སོང་ལ། ཀེམ་ར་ལ་སྐམ་པོ་འགྲོ་སོང་ཡོད་རྒྱགས་པ་ད། ཨ་མ་ཡོད་རྒྱགས་པ་ད་ལ་མ་སོང་། ཀེམ་ར་ལ་སྐམ་པོ་འགྲོ་སོང་ཅི་རྒྱགས་པ་ཆགས་འདུག་ཨ་ལོས་འདུག་ར་ཡ། ཁ་ཅིག་ན་ན་ང་ཚོ་ཀེམ་ར་ཁ་སི་མ་ཀེམ་ར་ཅིག་DJI ལ་ཀེམ་ར་ཅིག་ཝི་ལོག་བཟོས་ཀེམ་ར་འདི་ཡུས་བྱེད་དུས་སྐབས་སུ་ཨིན་འགྲམ་ལ་མཐོང་གི་མ་རེད་ད་ཡ། ལེན་སི་འདྲ་བོ་ཅིག་ག་རེ་ཡོད་རེད། འོ་དེ་ག་འདྲ་ནི་རྒྱབ་ལོགས་ག་ཅིག་ས་ཆ་པོར་མཐོང་ར། འོ་དེ་མཐོང་དུས་སྐབས་སུ་མི་ཆུང་ཆུང་མཐོང་གི་ད། ང་ཏིས་ཅིག་སྐམ་པོ་འདྲ་བོ་མཐོང་ཡིན། ཆུང་ཆུང་འདྲ་བོ་མཐོང་ཡིན་ཟེར་ར། ང་འགྲམ་ལ་ར་རྒྱགས་པ་ཆགས་ནས་ར་མི་ཤེས། ད་ལྟ་མཐོང་རྒྱུ་དེ་འདྲ་རང་རེད། ངའི་གདོང་པ་ག་འདྲ་འདུག་འདི་རང་རེད། ཕ་གི་ལ་གདོང་པ་དེ་ཞིག་སི་ལིམ་འདྲ་བོ་མཐོང་གི་ཡོད་ཟེར། མ་གཞི་ནས་ང་ཏིས་སྐམ་ཆགས་ཚར་ར། So yeah, I'm actually very happy about it. ངས་ཁོ་ལན་པ། Next time ང་མར་ལེན་ན་ལན་པ། ཁྱོད་འགྲོ་ཟ་ཡ་མེད་ན་ལན་པ། ད་ང་this time ད་ང་རྒྱགས་པ་ཆགས་ཡ་ཁོ་ར་མེད་ལན་ཁ་ཤས་ལ། ཕ་ལས་ར་ངས་དུག་ལོག་ཁྱེར་ལས་ཡོད་ཚང་མ་ཤོང་གི་མི་འདུག་ཨ་ནི་དུག་ལོག་ཅིག་ཉོ་དགོས་སམ་ར། དུག་ལོག་འདུག་ད་ཡང་ཚོང་ཁང་ཡིན་འདྲ་ཡ། བོད་པ་ཚོང་ཁང་ཡིན་འདྲ་ལ་དུག་ལོག་འདུག་ཡ་དེ་ཚོ་འདུག་ར་ཡ། But it's not something like not my style ལ་འོར་གི་ག་ལ་འོར་ད། ཡ་སོ་སོ་སི་ཊའིལ་ཡོད་ར། སོ་སོ་དགའ་རྒྱུ་ཡིན་ར། But ཕ་གི་ལ་མ་ཉོ་རང་ཉོ་ཁེལ་སོང་། But རྒྱ་གར་ལ་ཁོ་རང་ཚོ་དེ་ངེད་རང་ཡིན་ན་ད། They might like it, but ང་ཚོ་དེ་ཕྱི་རྒྱལ་འདི་དུས་སུ་ཕ་ཕྱི་རྒྱལ་ལ་ཨོབ་ཤན་མང་པོ་ར་ཡ། དུག་ལོག་ཕ་གི་ལ་ཨོབ་ཤན་མེད་རྒྱུ་རོ་ཆགས། ཨ་ནི་འདི་ཕྱི་ནས་རྒྱ་གར་ལ་ང་ཨིན་ཅེ་པེ་ར་མ་སོང་རང་སུ་མཐོང་རྒྱུ་རེད། དུག་ལོག་རྡོ་ཉོ་རྡོ་ཉོ་རྡོ་ཉོ་མཁན་དེ་ལ་ཡ། པ་ལས་ང་དུག་ལོག་ཤོང་གི་མི་འདུག་འདི་ཕྱི་ནས་རེད། This time ང་གཟུགས་པོ་སྐམ་པོ་ཆགས་ནས། Next time ངས་ག་ཅི་རིའལ་དུག་ལོག་གྱོན་ན་སི་ཊའིལ་ཡང་དུག་ལོག་ཨིན་འདྲའི་སི་པེ་ཤལ་ཨིན་འདྲའི་སི་ཊའི་ལིཤ་འགྲོ་ད་མེད་ར། But normal ང་ར་ཇིན་སི་འདི་ཚོ་ཤོང་ན་ད་འགྲིག་ས་རེད་ཡ། That's all I want. Jeans T-shirt འགྲོ་ཨིན་འདྲ་གྱོན། ནོར་མལ་འགྲོ་གྱོན། But ཁ་སང་ང་རྒྱ་གར་ལ་ངའི་རྐང་སྟེགས་ངའི་འགྲོ་དུས་སྐབས་སུ་ངའི་ཅ་ལག་མང་པོ་འཁྱེར་མེད་དོ་ཡ། ངས་ཨིན་འདྲ་བསམས། ཨོ་རྒྱ་གར་ད་རྒྱ་གར་ད་ཅ་ལག་མང་པོ་ཉོ་ཡ་འདུག་ཨ་བསམས། ཁ་ཅིག་ལ། That's what I thought. ངས་མང་ཆེ་བར་ཁོང་ཚོར་རྔན་པ་འཁྱེར་ནས་འགྲོ་ཡ། ང་རང་ཅ་ལག་ཅིག་འཁྱེར་མེད། ཅ་ལག་ཏིས་ཙམ་ཞིག་འཁྱེར་མེད། But རྒྱ་གར་ལ་ངེད་ཀྱི་ཅ་ལག་འདི་ཚར་རེ་ཚུར་རེ་མང་པོ་ཉོ་ཡ་ཉོ་ཡིན་ར། But ང་རང་དགའ་མ་སོང་ད། ཨུ་ཚུགས་ཀྱིས་ཉོ་ཡིན་ད། མ་ཉོ་རང་ཉོ་རེ་ཞིག་གྱོན་ཡ་མི་འདུག་འདི་རེད། ང་པྲེག་ནེན་མིན། ཨ་ནི་ཚང་མས་ཀོང་གྲེ་ཅུ་ལེ་ཤན་ལབ་མཁན་ཚང་མ་ལ་thank you། ཨ་ནི་hopefully soon ཨ་ནི་ང་པྲེག་ནེན་ཆགས་ན་obviously ངེད་ཀྱིས་ཨ་ནའུན་སི་བྱེད་དགོས་རང་ཚོ་ལ། ང་རང་དགའ་རོགས་དེ་ཚོ་ལ་ཡིན་ད། རང་ཚོ་ལ་དང་པོ་ཡང་ལབ་དགོས། འདི་རེད། ཨ་ནི་གཞན་པ་གཅིག་ངའི་ཧས་བེན་ཆོས་བཟང་གིས་སྐྲ་ཀ་ལར་ཅེན་ཇི་བྱས་ཡོད་རེད། རང་ཚོ་མཐོང་ཡིན་ན་མིན་ན་ཧ་མོ། སྐྲ་ཀ་ལར་back to brown བཏང་། ཁ་ཅིག་ལ་ན་མི་མང་པོ་ཅིག་ཡོད། ཡག་པོ་མི་འདུག་འགྲོ་མང་པོ་ངུ་ལ་ཤི་ར་སྙིང་རྗེ། ཨ་ནི་ཁོ་གི་མེད་ནས་ང་བིན་ཚར་གྱི་འདུག་ལ། རྟག་པར་འགྲོ་ན་སློབ་གྲྭ་ལེན་ག་འགྲོ་གི་རེད། དགོང་དག་ཚེ་ན་སློབ་གྲྭ་ས་དེ་ལེན་ག་འགྲོ་གི་རེད། སྐྲ་སེར་པོ་འགྲོ་བྱས་ན་ཁྱད་མཚར་འགྲོ་འདུག་ལ། ཁོ་རང་དེ་བྷ་རའུན་བཏང་བཞག back to ཆོས་བཟང་ནོར་མལ་ཆོས་བཟང་ཆགས་འདུག་སྐྲ་ནག་པོ་ད་ཁོ་ལེན་པོ་ཡོད་པ་ར། ལེན་པོ་འདུག་ཡག་པོ་མཐོང་གི་འདུག་ཨ་ནི་རང་ཚོ་next vlog ལ་ལྟ་རོགས་གྱིས། ཁོ་སྐྲ་ནག་པོ་ཞིག་བཟོས་ས་རེད། ཨ་ནི་མི་མང་པོ་ཅིག་ང་ལ་ངའི་ཞི་མི་བསྟན་ཞི་མི་བསྟན་ལབ་ཀྱི་འདུག next vlog definitely ང་ཞི་མི་སྟོན་ཡ་ཡིན། ངའི་ཞི་མི་ཡོད་ཀིའུཊ་ཡོད་རེད། ཞི་མི་དཔེ་ཡག་པོ་ཡོད། ཨ་ནི་ངེད་ཀྱི་རང་ཚོ་ལ་next vlog ལ་ངེད་ཀྱི་ཞི་མི་ཁྱེར་ནས་སླེབས་གོ་སྟོན་གོ་ཁོ་བུ་དཔེ་ཡག་པོ་ཡོད་རེད། ཆུང་ཆུང་ཡོད་རེད། ཀིའུཊ་ཡོད་རེད། ང་ལ་དགའ་རྒྱུ་རེད། Okay guys, thank you for watching. I am not pregnant, but thank you guys. ཨ་ནི་ང་པྲེག་ནེན་ཡིན་ན་ཨ་ནི་ངེད་ཀྱི་རང་ཚོ་ལ་ཤེར་བྱེད་གོ Hopefully soon. Bye guys.